གཉིས་པ་ལ་ཚེ་རིང་དོན་གྲུབ་ལགས། ཚེ་རིང་དོན་གྲུབ་ལ་ཧ་གོ་ཡ། ཚེ་རིང་ལབ་ན་ཚེ་རིང་པོ། དོན་གྲུབ་ལབ་ན་ལས་ཀ་ག་རེ་བྱེད་ན་ཁོ་རང་དོན་དག་འགྲུབ་ཀྱི་འདུག་ཨེ་འདྲ་ཨེ་འདྲ། ཨེ་སི་མ་ང་རང་ཚོ་སྐྱོ་བོ་སྐབས་སུ་ཡ། མི་ག་རེ་ལབ་ན་ཡ། ཡོད་ར་བ་སྙིང་རྗེ། ལགས་སོ་ལགས་སོ་ལགས། སེང་གེ་བུ་མོ་ན་མོ་སེམས་པ་ལ་ཡ་མཁྲེགས་ཤོས་ད་ཡོད། མོ་སེམས་པ་དཔེ་མཁྲེགས་པོ་མོ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཨ་ནི་ཨ་ནི་རེད། ཨ་ནི་ཡ། དེ་ད་དེ་ནི་ཡ་ལ་ད་དེ་ཀོ་ཕི། དེ་ཨ་ནི་ད་དེ་པཱ་ལགས་དང་ཨ་མ། ཨ་མ་དང་པཱ་ལགས་དང་ཨ་ནི། ཨ་ནི་ཕ་མ་གཅིག་རེད་དེ། ཕ་མ་གཅིག་རེད། ང་ཚོ་ཨ་ནི་དེ་ལ། ཨ་ནི་གདོང་པ་འདྲ་བོ་དེ་ད་ལོ་ལ་ལོ་ཡོད་དེ་ལ། ཨ་ནི་རྒྱུ་མ་ཞིམ་པོ་དེ། ཞིམ་པོ་དོ། མོ་རྒྱུ་མ་ཡག་པོ་དཔེ་སྤྲད་དེ། ད་ཞིམ་པོ་བོ་ཞིག་པ། ངས་སྐྱོ་གོ་ལོ་ཅི་ལ། ག་རེ་ཟ། ང་ཚོ་མོ་ཡ་ཨ་ནི་སྙིང་རྗེ་བེ་སན་ཨ་ནི་པོ་ཀོ་རི་ཟེར་ད་ལ་ཟ་ང་ཚོ་མོ་ལ། བེ་སན་པོ་ཀོ་རི་ཟེར་རེད། ཅི་ད་ང་ཚོ་ཡ། ཅི་ད་ནི་ང་ཚོ་ཨ་ནི་ཡ་སྙིང་རྗེ་ཙ་ར་པི་རི་དུ་ཟ་དགའ་བོ་དཔེ་རེད་ཡ། ཙ་ཙ་ཙ་ང་རུ་ད་ཨ་ནི་མི་འདོད། ང་ཙ་ཙ་ཟ་དཔེ་དགའ་བོ་ཡོད་ར། འོ་ནི་ཨ་ནི་ཡ་ཙ་ཙ་ཟ་ཡོད་དགའ་བོ་ཡ། འོ་དེ་འདྲ་རེད་ད། ཨ་ནི་ངས་སྟོན་གོ་ཡ། དེ། བེ་སན་ཅི་ལ་ལ་ན་འདི་རེད། ཧ་ལམ་པས། བློ་ཁོག་མེད་ང་ལ། བློ་ཁོག་མེད་ང་ལ། ད་ནི། ང་ལ་བློ་ཁོག་མེད། ད་ང་ད་ལྟ་བ་ཅག་ཏིས་འཁྲུག་ཏུ་ཡོད། ཡ་ད་ཟོས་ཡིན། ཡ་བེ་སན་པོ་ཀོ་རི་བྱས། ང་ཨ་ནི། ཨ་མ། ཨོ་ཁེ་ཡ། ཨ་ནི་ད་རིང་Father's Day རེད་ར། ཨ་ནི་Father's Day ཡོད་དུས་སྐབས་སུ་ད་སྙིང་རྗེ་ད་རིང་པཱ་ལགས་ཉིན་མོ་རེད་ར། ད་པཱ་ལགས་ཉིན་མོ་རེད། ད་ང་རང་འགྲོ་བཞིན་ན་ང་རང་པཱ་ལགས་ང་ཚོ་ལ་ཁ་ལོ་ད་ང་ཚོ་བུ་མོ་བཞི་ལ་ར། པཱ་ལགས་ཀྱི་སྙིང་རྗེ་ད་ལྟ་བར་དུ་མི་འདོད་དཔེ། ཁ་ལོ་ད་ཡག་པོ་དཔེ་བྱེད་མུས་ཡོད་ར། ཡ་དྲང་པོ་ཤོད་ར། སོ་སོ་གི་ཁ་ལོ་ད། འདོད་པ་གང་གང་བརྗོད་ར་ད། སེམས་པ་ནང་ལ་wishes fulfill འོ་དེ་ཚང་མ་པཱ་ལགས་ཀྱིས་བྱེད་ཀྱི་རེད་ཡ། ང་རང་ང་བྱེད་རོགས་བྱེད་ན་རེད་ད། ད་པཱ་ལགས་དང་ཨ་མ་ལ་ནི་ཁྱད་པར་ཡོད་མ་རེད་ར། སྙིང་རྗེ་ནམ་རྒྱུན་ན་ང་ཚོ་པཱ་ཨ་མ་གི་celebrate རོགས་བྱེད་དགོས་རེད། ད་པཱ་ལགས་ལ་ད་ལྟ་བར་དུ་ཅིག་བྱེད་མ་མྱོང་ར་ཡ། འོ་པཱ་ལགས་གི་ཅི་ད་ནི་ཡང་དགའ་ཡི་མ་རེད། ང་ཚོ་མ་བྱེད་པ་མ་རེད་ད། ཡང་པཱ་ལགས་ཨེ་འདྲ་ལ་ཅིག་དགའ་ཡི་མ་རེད་ཡ། ང་ཚོས་ཀེག་ཉོ་ནི་ཁྱེར་ན་ཕོ་ད་ད་རིང་ཀེག་ཉོ་ནི་ཁྱེར་ཡ་པཱ་ལགས་དེའི་མེད་ས་ཡ། འོ་འདི་འདྲ་རེད། ཨ་འདི་རོ་ཞིག་རེད། སྙིང་རྗེ་ད་པཱ་ལགས་རོ་ཞིག་ན་ཡ་བུ་མོ་ན་ད་ད་སོ་སོ་ཚང་མ་ལོགས་ཀ་ལོགས་ཀ་རོ་ཞིག་ལ་ཡ་ར་ཡ། ད་ང་རང་རོ་ཞིག་ན་པཱ་ལགས་ཡི་མི་འདོད་སྙིང་རྗེ་བུ་མོ་བཞི་ན་ང་རང་ལ་ཡ། ད་ང་རང་ཚོ་དེ་ལ་བུ་མོ་བཞི་ཡོད་ར། བུ་མོ་ལ་ང་ལ་ཡག་པོ་དཔེ་བྱེད་ཡོད་ར། པཱ་ལགས་བཀའ་བཀྱོན་ད་ཡོད་བཏང་གི་ང་ལ་ཡ། སྐད་ཉི་མ་རྟག་པར་བཀའ་བཀྱོན་བཏང་གི་ཉི་མ་རྟག་པར་སྐད་རྒྱག་ཡོད་ར། ནས་ཡ་ཡག་ཤོས་ཡ་ད་ང་རང་བསམ་ཚུལ་ལས་འདི་ད་ཡ་ཡག་ཤོས་ང་ཚོ་མོ་ལ་བྱེད་ད་ཡ་ཡ་ཡོད། ང་ཚོ་མོ་ལ་ཡག་པོ་བྱེད་ད་འདི་མོ་རང་ཤེས་ཡོད། ད་ང་རང་འགྲོ་བཞིན་ལ་ལ་ན་ལེན་ད་ད་ལྟ་བར་དུ་པཱ་ལགས་མི་འདྲ་སྙིང་རྗེ་ནང་དེ་ནང་ཨེ་འདྲ་རོ་ན་དེ་ད་ད་ང་ཚོ་ད་ད་ནང་དེ་འདྲའི་ད་དེ་དགོས་ཡ་གི་ད་ཚང་མ་སུའི་བཀའ་དྲིན་ལ་ན་ང་རང་པཱ་ལགས་ཀྱི་བཀའ་དྲིན་ཡིན་ར། པཱ་ལགས་ཨ་མ་གཉིས་ཀ་ཡི་བཀའ་དྲིན་ཡིན་ཡང་ཞུ་ཡ་ར། སྙིང་རྗེ་ངའི་པཱ་ལགས་འགྲོ་བཞིན་ད་ད་ལྟ་དེ་གི་དུས་ཚོད་རེད། ད་ད་ལྟའི་དེང་མ་ད་ད་ལྟའི་ནང་ད་ལྟའི་ནང་ནང་དེ་ཚང་མ་སུ་ཆེད་དུ་བཟོ་གོ་རེད། ང་ཚོ་ཆེད་དུ་བཟོ་གོ་རེད། ང་ཚོ་སྤུན་ཀྱག་བུ་མོ་ཚང་མ་ཆེད་དུ་བཟོ་གོ་རེད་ཡ། འོ་དེ་འདྲའི་རོ་ཅི་རེད་ར། ཨ་ནི་ང་རང་འགྲོ་བཞིན་ན་ང་རང་པཱ་ལགས་སྙིང་རྗེ་ང་ལ་དཔེ་ཀ་མི་ཆེ་དྲིན་མ་ད་ད་ད་ལྟ་དཔེ་ན་ང་ཚང་མ་སྤུན་ཀྱག་བུ་མོ་སུ་ཞིག་ལ་ཡོད་མ་ད། ཉལ་ཁྲི་ལེན་ད་ཉལ་ཁྲི་ང་རང་གི་ཉལ་ས་ཉལ་ཁྲི་བྱོས་ར། དགོང་དག་ཉལ་ཁྲི་སྐྱིད་ཤོས་བྱོས་ར་ཉལ་ཁྲི། འོ་དེ་འོ་ར་པཱ་ལགས་ཀྱིས་ང་ལ་555བྱིན་ནས་ཉལ་ཁྲི་ང་ལ་ཉོས་རེད་ཡ། ཉལ་ཁྲི་ཆེན་པོ་ངའི་རུམ་ལ་ཡོད་ཡ། ནམ་རྒྱུན་ཁྱེད་ཚོ་ངའི་བི་ལོག་ལྟ་ཡོད་ན་ང་རུམ་ལ་མཐོང་གི་འདུག་ཉལ་ཁྲི་ཞིག་ལ། འོ་དེ་ང་རང་པཱ་ལགས་ཀྱིས་ཉོས་རེད་ཡ། ཨེ་འདྲས་སུ་ཅི་ཉལ་ཁྲི་ཚང་མ་གློག་འབར་གོ་བོད་ཡིན་ནོ་ད་གང་བ་ཚང་མ་ཅ་ལག་བླུགས་ས་རེད་ཡ། སོ་555བྱིན་ནས་པཱ་ལགས་ང་ཉོས་རེད་ཡ། ཉེ་པོ་ཁོང་ཚོ་སུ་གཅིག་ལ་ཉལ་ཁྲི་ཨེ་འདྲས་ཡོད་མ་རེད་ད། འོ་དེ་འདྲས་རེད་ད། ཨ་ནི་ད་ང་ཚོ་མོ་རང་ལས་ད་ང་ཚོ་མོ་དེ་འདྲ་ཨ་ནི་ལ་པོ་ཀོ་ར་བཟོས་ཏེ་ཞེ་ར་ཡིན་བྱས་ཏེ། འོ་དེ་འདྲས་རོ་ཞེ་རེད་ར། ང་རང་པཱ་ལགས་ལ་ང་རང་ཡོད་གྷི་རེ་ཊི་ཡིན་ར། ང་རང་དཔེ་ག་ལ་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ར། པེ་ཤ་ཡོད་ནི་རེད། པེ་ཤ་མེད་ནི་རེད་ར། སྔོན་མ་ཆུང་ཆུང་ནས་སྐྱོ་བོ་བྱས་ནས་གནས་སྐྱོ་རེད། ཡིན་ནའི་ད་དུང་ང་སྐྱོ་བོ་ཡིན་ན་བས་ཉིན་བྱས་པཱ་ལགས་ཀྱིས་ང་ཚོ་ལ་གསོ་སྐྱོང་དཔེ་ཡག་པོ་བྱས་རེད་ར། མི་དང་འདྲ་མཉམ་ཏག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 ་ད་ལྟ་བར་དུ་ང་ཚོ་སླེབས་དགོས་ཡ་ཚང་མ་པཱ་ལགས་ཀྱི་བཀའ་དྲིན་ལ་ཡིན་ལབ་ནས་ཞུ་ཡ་ར། པཱ་ལགས་དང་ཨ་མ་འགྲོ་ཞིག་མེད་ན་ད་སྒྲུང་རྫོགས་ཚར། ད་ང་ཚོ་ཚང་མ་སེམས་པ་སྟོང་པ་སྟོང་རྐྱང་ཡིན་བསམ་ཡ་རེད་ཡ། དེ་འདྲས་འགྲོ་གི་རེད་ཡ། ད་ཨོ་ལོ་ང་ཚོ་ལས་རེད། དེ་རིང་པཱ་ལགས་ཉིན་མོ་ཚང་མ་ལ་པཱ་ལགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྒྱ་གར་ལ་ཡོད་རྒྱུ་པཱ་ལགས་ཕྱི་ལོགས་ཡོད་རྒྱུ་པཱ་ལགས་ཚང་མ་ལ་ལས་དོ་ལོ། དེ་རིང་པཱ་ལགས་ཉིན་མོ་རེད། ད་དམིགས་བསལ་ང་ཚོ་ནམ་རྒྱུན་ད་ཨ་མ་ཉིན་མོ་ལ་ཀེག་གཏུབ་བྱེད་དགོས་ཡོད། ད་ང་ཚོ་པཱ་ལགས་ཡང་འདི་གཏུབ་པའི་ལ་དགའ་བོ་ཡོད་མ་རེད། ད་ང་རང་པཱ་ལགས་ཚོ་ཆ་བཞག་ན་ཡ་ངས་ཉིན་རྒྱུན་ག་ཚོད་ཤེས་ན་པཱ་ལགས་ཡ་མི་དང་གི་ཁོང་ཚོས་ང་ལ་ག་རེ་ད་ཆོས་མི་དགོས་ཚ་རབ་རེ་སྐད་ཆ་ལབ་ན་པཱ་ལགས་ཡ་ཉིན་བྱེད་ང་ལ་ཡོད་ས་པོ་བྱེད་ད་ཟི་མ་ཤི་མེད་ད། ང་རང་པཱ་ལགས་འགྲོ་ད་ཡ། ག་རེ་ཕུལ་སཔོར་ཊི་ཡ་མི་གཞན་པ་པཱ་ལགས་ཡོད་རེད་བསམ་གྱི་མི་འདུག་ད་ང་རང་འགྲོ་ནས་ད་ང་རང་འགྲོ་ཉིན་རྒྱུན་ག་ཚོད་ཤེས་ན་པཱ་ལགས་ང་ལ་ཡོད་ས་པོ་བྱེད་ཉིན་བྱེད་པཱ་ལགས་ད། ང་ཚོ་མི་མོ་སང་ཆ་བཞག་ཉིན་བྱེད། ད་ཡིན་ད་ད་མ་ཉོ་ཨ་ལ། མ་ཉོ་ང་ཚོ་མོ་ཁུ་ཞིག་རྒྱ་ས་ཡིན། རེད་རེད་ཉིན་བྱེད་པཱ་ལགས་ཡོད་ཡ་ཡག་ཤོས་ཡང་ང་ཚོ་མོ་ཡོད་ཡག་པོ་བྱེད། ང་ཚོ་མོ་ཨེ་བི་སི་ཊེབ་ང་ཚོ་མོ་ཚང་མ་ལ་ང་པཱ་ལགས་ཡག་བྱེད་ཡ། ད་ལ་ད་ང་ཚོ་མོ་ནི། ད་ང་ཚོ་དགོང་ད་ལོ་ང་ཚོ་ཡ་ད་རིང་ལས་ཀ་བྱེད་ཀྱི་བྱེད་ཀྱི་སྐད་ཆ་ཤོད་དགོས་རེད་ཡ། ཉིན་བྱེད་ཡ་ཚང་མ་དགོངས་ཀྱི་མེད་པ་ཞུ་ར། ནམ་རྒྱུན་ན་ང་ཚོ་སིཊ་ཨོན་བི་ལོག་བཟོ་དགོས་རེད་ཡ། ད་རིང་ང་ཚོ་འཁྲབ་ས་ན་ཡིན་ད་ལོ་བི་ལོག་དེ། ད་རིང་སིཊ་ཨིན་ད་བི་ལོག་ཨོ་མའི། ད་ང་ཚོ་མ་ཡོང་བ་ལ། དེ་རིང་གཞས་སྦྱང་བ་འཇོན་པ་ད་ང་ཚོ་ཨོ་རི་ས་གི་ཨལ་བམ་གསར་པ་ཞིག་ལས་ར། འོན་ཏེ་གཞས་སྦྱང་བ་ཞིག་བཟོས་ས། ཨ་ནི་སིང་གར་ནང་དེ་ལས་རྣམ་ཚེ་རིང་ལས་རྣམ་རྒྱལ་ཚེ་རིང་ཡ། ཨ་ནི་གཞས་སྦྱང་བ་ཤོག་ལ་ད་ང་ཚོ་གཞས་ལ་མང་པོ་དགོས་ར། ཨ་ནི་ཨོ་ལོ་དངོས་གྲུབ་ཀེག་ཉོས་ཚང་མ་བྱེད་དོ། ཨོ་ལོ་དངོས་གྲུབ་ང་ལ་བཀའ་བཀྱོན་ཡོད་ཙང་ག་ལ་ན་ཚེ་སྒྲུབ་བཟོས་ས་ཤ་ཏི་མོ་ཏི་ང་ལ་ར། ཨ་ནི་སྙིང་རྗེ་བུ་མོ་ད་སར་པ་རའི་སི་ཅན་ཟེར་ར་ཀེག་གཏུབ་པ་ལ། ང་འགྲམ་ན་ཡོད་ཡུལ་ཚོ་ལས་སུས་ཚོ། ད་འོ་དེ་འགྲོ་ནི་ཡ། ཨ་ནི་ང་ལས་ཆ་སྟེ་སུ་ཡ་ག་ན་ཨོ་ལོ་དངོས་གྲུབ་བཀའ་བཀྱོན་ཡོད་བཏང་སུ་ཡ། ད་ང་རང་སེམས་པ་ང་རང་ལ་ང་རང་པཱ་ལགས་ད་ལྟ་ཡ། ད་མ་ངུ་ད། ད་ཅིག་ཁྱོད་ཚོ་ཁྱོད་ངུ་ར་ཚང་མ་ངུ་བཅུག་ད་ད་ཁྱོད་ཀྱི་ཡ། ད་ཁོ་ཚོ་འགྲོ་ན་པཱ་ལགས་བྱེད་ཀྱི་ཡོད་རེད། ང་འགྲོ་ད་བྱེད་ཀྱི་མེད་ར། ཨ་མ་ངུ་འདུག་ཨ་མ་ is crying. Oh my god. མིག་ད། ད་ངུ་མ་ངུ་མ་ད་ཨ་མ་ངུ་ལ། ད་ཅ་ལ་ད། སྤུ་གུ་རེ་ཚང་ཞིག་ང་ཚོ་གཞན་པ་ཡ་མོ་ཅི་ངུ་མ་རེད་ཡ། མོ་སེམས་པ་དཔེ་བརྗོད་ད་ང་ཚོ་སྤུན་ཀྱག་བུ་མོ་ན་མོ་སེམས་པ་རེད་ཡ། མཁྲེགས་ཤོས་ད་ཡོད། མོ་སེམས་པ་དཔེ་མཁྲེགས་པོ་མོ། ད་ལྟ་བུ་དེ་ཡ་དཀའ་ངལ་མྱངས་ཀྱི་ར། མོ་ཡ་མོ་རང་སེམས་པ་མཁྲེགས་ཤོས་མོ་ཡ་སེམས་པ་ན་ཉར་ནི་དེ་ངས་དེ་ལ་ཐུག་མ་ཅི་ད་ནི་མི་ལ་ཅི་ལ་ཐུག་མ་རེད་ཡ་མོ། ནི་ད་ད་རིང་མོ་སེམས་པ་ཡོད་སྐྱོ་ཤོས་ར་ཡ། ད་མོ་བ་ཅི་མིག་ཆུ་དེ་བཏང་གི་མ་ད་ལས་སླ་བོ་ཡོད། ཨ་ནི་མོ་ལེ། ང་ཚོ་ཡང་ད་ཅི་ད་ད་ངུ་འགྲོ་ལ་ད་ང་ང་ཚོ་མོ་འགྲོ་ཕིང་ཤེར་སུ་བྱེད། ད་ཅི་མ་ར་ད་ཨོ་སུ་ཆ་ན་ཡ་ང་ར་པཱ་ལགས་ལ་རི་ནི་ཆེད་དུ་སར་ད་ད་ང་རང་ལ་ཡག་པོ་ཆ་འདུག་ད་ངའི་པཱ་ལགས་ད་ཤ་ཤ་ད་ར། ང་པཱ་ལགས་ཀྱིས་ང་རང་ལ་བྱེད་ཡོད་ད་ང་ག་དུས་ནས་དྲན་པ་བརྗེད་མེད། ཨ་ནི་ནས་པཱ་ལགས་ང་ཡོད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 ་བཀའ་དྲིན་ཆེན་པོ་ཡིན་ར། དངོས་གནས་པཱ་ལགས་ཡིས་ང་ལ་ད་ལྟ་བར་དུ་ཡང་ང་ལ་བྱེད་རྒྱུ་ཚང་མ་ཡང་ང་དྲན་པ་ཡི་བརྗེད་མི་འདུག་ང་རང་ག་རེ་ང་ལ་ག་དུས་ནས་བེག་སཔོར་ཊར་ངའི་པཱ་ལགས་རེད་ད། རེད་རེད། པཱ་ལགས་རེད་ཨ། ང་ཡི་པཱ་ལགས་ང་ལ་ཡོད་སཔོར་ཊར་བྱེད་རེད། འོ་དེ་ནས་ང་དེ་ངུ་ཤོར་སོང་། ཨ་ནི་འོ་དེ་ལ་དགོངས་དག་ལ་ཡ་ར། པཱ་ལགས། You are always in my heart. འོ་དེ་ང་ཚོ་མོ་སྤྱི་བཏང་ནས་པཱ་ལགས་ལ་ཁྱོད་རང་ཡོད་ཨ། ང་རྗེས་མ་པཱ་ལགས་ལ་བྱེད་ཀྱི་ཡིན་རེད་ད། ག་ཡ་བྱེད་དགོས་མ་རེད་ད། ཡོད་དུས་སྐབས་སུ་པཱ་ལགས་དང་ཨ་མ་ལ་དྲིན་ལན་ཡག་པོ་འཇལ་དགོས་རེད། པཱ་ལགས་དང་ཨ་མ་ལ་ཡག་པོ་ལྟ་དགོས་རེད། འོ་དེ་འདྲས་ཅིག་བྱས་ན་འགྲིག་གོ་རེད་ཡ། མ་རེད་ད་ཡ། འོ་དེ་ཡ་པཱ་ལགས་སྐད་མང་པོ་བཏང་ལ་ཨ་ནི་རླུང་ལ་ནི་ཨ་ད་ག་ཅི་ཟ་ལ་ཡ། ལ་ས་ང་མགྱོགས་པ་ཡིན་འདུག་མ་ལ་ན་ཏག་ཏག་ཡིན་བསམ་གྱི་འདུག་ར། འོ་ནི་འོ་ད་ང་རང་གི་ཉིན་རྒྱུན་ང་ཨེག་སེབ་བྱོས་ཡ། གཞན་པ། ད་འོ་འགྲོ་རེད། ཨ་ནི་སི་ལི་པར་བྱས་ར་མ་སོ། ཁ་ལ་ན་ང་ཚོ་པཱ་ལགས་སྤྱི་བཏང་ཡིན་འདི་ལ་དགའ་བོ་ཡོད་མ་རེད་ར། འོ་འདི་ལ་ར་ཨ་ནི། ད་པཱ་ལགས་ད་ལྟ་བར་དུ་ཡ་ང་ལ་ཁ་ལ་འོར་ད། ཤིག་ག་དུས་ནས་ང་ལ་དགོས་ཡ་ཅི་ཡ་མེད་འགྲོ་ཤི་ད། འོ་འདི་ང་ལ་ད་ལྟ་བར་དུ་བཟོས་མ་སོང་། འོ་འདི་ང་ཡོད་པྲའུ་ཌི་ཕིལ་བྱེད་འདུག་ད་ང་ར་པཱ་ལགས་ལ་ཡ། འོ་འདི་ལ་ཡིན། ཨོ་ཁེ་ཡ། ད་ནེག་སི་ཊི་དེ་ཨོ་ལོ་དངོས་གྲུབ་ལས་དེ་ལོ། ད་དངོས་གྲུབ་བ་རེ་རེད། དངོས་གྲུབ་ང་ཚོ་ཆུང་ཤོས་རེད་ར། མོ་རང་ཡིན་ནའི་མོ་རང་སེམས་པ་སྐད་ཆ་ཚང་མ་ལབ་ན་འགྲིག་གོ་རེད་ཡ། ཆུང་ཤོས་ང་ཡག་པོ་བྱེད་ཀྱི་མི་འདུག་ལབ་ནའི་འགྲིག་གོ་རེད་ད་ཡ། ར་ད་མོ་རང་སེམས་པ་དངོས་གནས་དངོས་གནས་ལབ་ཡ་ད་ཡ་ལ་ད། གྲོགས་མེད་དོ་ཡག་པོ་བྱེད་ཀྱི་མི་འདུག་ལབ་ན་འགྲིག་གོ་རེད་ཧ་ལ། ཡ་ལབ་ལབ་ཡ། ཨོ་ཁེ། ད་ཨོ་ལོ་ད་ཞེ་དྲག་ལས་མེད་ལ་ཟེར་ར། ང་ཚོ་མོ་ལ་ཟེར་ར། ད་ང་ཚོ་མོ་ཨི་མོ་ཤི་ནལ་ལས་ཆགས་ཤག་ད་རིང་མོ་ཡ་ཡིན་ཅེ། མ་ཡ་པཱ་ལགས་མ་ལི་ན་ཨི་མོ་ཤི་ནལ་ཆགས་ཡོད་འདུག་ཁ་ལ་ན། རེད་རེད། པཱ་ལགས་ང་རང་ད་ལྟ་བུ་ཡོད་བྱེད་ཀྱི་ཡོད་ར། ང་དྲན་པ་བརྗེད་ཀྱི་འདུག་ཨོ་ནི་རེད་ར། འོང་ཞིག་ནི་ང་རང་ཏིས་མིག་ཆུ་ཤོར། སེམས་པ་སྐྱོ་ཡོད་ཀྱི་ཤོར་ཤི་ར། ང་ལམ་སང་ཨི་མོ་ཤི་ནལ་ཆགས་ཆགས་ཆགས་ཅིག་ཡིན་ར། ནམ་རྒྱུན་ནི་ང་ལམ་སང་ངའི་གྲོགས་ཅི་ད་ང་དགའ་བོ་མེད། པཱ་ལགས་ཅིག་གི་ཅང་ནི་ང་པཱ་ལགས་ངས་ད་ཡོད་ན་མེད་ན་ད་བེག་སི་སཔོ་ཊི་ངས་ཕུལ་སཔོ་ཊི་ཡ། ང་རང་ཅི་ད་ང་རང་ནོར་འཁྲུལ་བྱེད་ན་ཡོད་ཨ། པཱ་ལགས་ང་ལ་ཡོད་སཔོ་ཊི་བྱེད་དགོས་དེ་ང་རང་ཧ་གོ་གི་ཡོད་ཨ། ཨ་ནི་ང་ཆ་ཚོད་ཡོད་ཚང་མ་ཡོད་ད། པཱ་ལགས་ཉིན་མོ་ལ་ཚང་མ་ཁྱེད་ཞུ་མང་པོ་ཡོད་ར། ཨ་ནི་ང་ཚོ་ཅི་ད་མེན་ཁེ་རེག་ཊར་དེ་ང་ཚོ་པཱ་ལགས་ཡིན། ཨ་ནི་པཱ་ལགས་ད་བསམ་ཚུལ་ད་ང་ཚོ་པཱ་ལགས་ཅི་ད་ནི་ད་དེ་རིང་ང་ཚོ་སེ་ལེ་བྷི་རེ་ཊི་བྱེད་ཞུ་དུས་པཱ་ལགས་ཡང་ཡིན་འདིར་དགའ་བོ་ཡོད་མ་ཅི་ད་ཕྱི་ལོགས་མི་དེ་ཚོ་ཞེ་ཆ་མི་འགྲོ་ཡིན་ན་ཡིན་ཧ་གོ་ཡོད་ཀྱི་རེད། ང་ཚོ་པཱ་ལགས་ཅི་ད་ནི་ཡིན་འདིར་ཟ་ར་ཡིན་འདིར་ཏོ་ཨ་ཛོ་མེ་ཊོ་དང་ཡིན་འདིར་ད་དོན་རྒྱུ་ཁོ་རང་མ་རེད། པཱ་ལགས་ཁོ་རང་ཅིག་འདིར་ད་སྔོན་མ་སྔོན་མ་སྙིང་རྗེ་པཱ་ལགས་ཇ་ཝན་སྐབས་སུ་ཤོ་རྩེ་ཡ་མང་པོ་འགྲོ། ཤོ་རྩེ་ཡ་མང་པོ་འགྲོ་ར། ཤོ་རྩེ་ཡ་འགྲོ་དུས་སྐབས་སུ་ར་ཁ་ར་ཀེམ་ར་སིང་ད་སིང་ད་ཨ་ཅོ་ཤི་མ་ཀེམ་ར་ཀུ་ཀུ་འགྲོ། ཤོ་རྩེ་ཡ་མང་པོ་འགྲོ་རེད། ནི་ཤོ་རྩེ་ཡ་འགྲོ་དུས་སྐབས་སུ་ང་ཚོ་ཆུང་ཆུང་འགྲོ་རེད། འོ་དེ་དུས་ང་ཚོ་པཱ་ལགས་པེ་ཤ་ལོན་ག་འཇུ་ཡ། ཨ་ཕས་མ་ཡུམ་ད་ཁྱོད་ཚོ་ཡོང་ར་ང་ཤོར་གོ་འདུག་ལེ་རེད་ཡ། པཱ་ལགས་ཡིན་རྗེས་ད་འོ་དེ་དུས་འགྲོ་དུས་སྐབས་སུ་སྐད་བཏང་ཡ་མང་པོ་འགྲོ་ར། ད་དེང་སང་འགྲོ་ཡིན་ན་ད་པཱ་ལགས་ཕྱི་ལོགས་ཐོན་གྱི་མི་མ་རེད་ཡ། ཨ་ནི་པཱ་ལགས་ལ་ཁ་ལ་པཱ་ལགས་ནད་མེད་ཚེ་རིང་དང་ད་ག་རེ་ཡིན་ནའི་ད་བྱ་བ་ལམ་འགྲོ། བྱ་བ་ལམ་འགྲོ་ལ་ལོ་ཆུང་ཆུང་ཆུང་པོ་མ་ར། ལོ་ཆེན་པོ་ད་ལྟ་རེད། ད་ལོ་ཆེན་པོ་ཡོད་དུས་ཡང་ག་རེ་ཡིན་ནའི་པཱ་ལགས་ཅི་ད་ནི་ལས་ཀ་འགྲོ་ད་ཡིན་ཏེ་ག་རེ་ཐོག་ལ་ཡིན་ནའི་ཡོད་སེམས་ཤུགས་ཡོད་ད། སྟིལ་ཡང་ཅི་ཡོད་ར། སྟིལ་ཡང་ཡོད། ང་ཚོ་པཱ་ལགས་ད་ཨོ་ང་ཚོ་ཅི་སུ་པར་ཧི་རོ་ལྟ་བུ་རེད། འོ་དེ་ན་ཡིན། ཨ་ནི་དེ་ང་ཨ་མ་ཆ་ག་ཡ་དེ། ཨོ་ཁེ་ཡ། ཨ་ནི་དེ་ད་ང་ཚོ་སྣང་མཛེས་དེ་ཝའོ། ཀོ་ཀ་བྱས་ཀོ་ཀ་ཟ་དེ་ཤ། ཨ་ནི་དེ་མོ་རང་ཨ་མ་ཡི་ཟེར་ཡོད་དེ། ཁ་ས་དེ་བེ་སེ་ནས་ཅིག་པོ་ཀོ་ར་དེ་ཞིག་ཏོག་པེ་ཟེར་ད་ང་ཚོ་མོ་ཡ་དེ། མོ་ཚེ་དུ་ད། ཨོ་ཁེ་ཡ། ད་ཡང་འགྲོ་ག་ལམ་འགྲོ་ར། ཡང་འགྲོ་ག་ཁ་ལ་ཡི་དོ་ད་མ་རེད། ཚང་མ་སོ་སོའི་བསམ་ཚུལ་རེ་རེ་ལ་ཚོ་ཨ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་རྒྱུན་རིང་པོ་ཅན་ད་ཡུ་ཊུབ་ནང་ཐོན་ཡ་འགྲོ་རེད་ར། ཐོན་ཡ་ར་ཡིན་མི་འདུག་ཨོ་ཡུ་བི་ཛི་བྱས་ཡོད་འདུག་ཨ་ཤི། ཨ་འགྲོ་རེད། ཨ་ནི་ད་ཚང་མ་ལོ་Happy Father's Day ལབ་ཡིན་ར། ཨ་ནི་ང་ར་པཱ་ལགས་བྱས། ཨ་ནི་འཛམ་གླིང་ནང་པཱ་ལགས་ཡོད་མཁན་ཚང་མ་ལ་Happy Father's Day ལབ་ཡིན། ཨ་ནི་ང་འགྲོ་ཡིན་ན་ང་ར་པཱ་ལགས་ལ་ད་ཁ་ལོ་རེད། ང་ར་པཱ་ལགས་འགྲོ་ཡིན་ན་ཉིན་བྱེད་ཡང་ང་ལ་ཡོད་སཔོ་ཊི་བྱེད་དུས་ག་རེ་ཡིན་ནའི་ད་ང་ཚོ་སྤུན་ཀྱག་བུ་མོ་བཞི་ཡོད་ར། བཞི་ཡིན་ནའི་ག་རེ་ཡིན་ནའི་ཚང་མ་ད་བྱས་ཡོད་ན་རེད། ག་རེ་ཡིན་ནའི་རེད། ང་ལ་ད་ཡོད་ཁ་ཀུ་ཤི་ལེགས་མ་རེད་ཡ། ངའི་ནོར་འཁྲུལ་ག་ཚོད་མོ་ག་ཚོད་བྱས་ན་ང་ལ་ལེགས་མ་དང་ང་ལ་ཡོད་སཔོ་ཊི་ཡོད་ཉིན་བྱེད། ཨ་ནི་ང་ཚོ་པཱ་ལགས་འགྲོ་ཡིན་ན་ཡང་ང་ཚོ་Father's Day བཏང་དགོས་བསམ་ན་ཡང་ང་ཚོ་པཱ་ལགས་ཀེག་གཏུབ་ཨེ་འདྲ་བྱེད་ཡ་ལ་དགའ་བོ་ཡོད་མ་རེད། ཨ་ནི་ཨོ་འགྲོ་རེད། ད་ཨ་ནི་Happy Father's Day ལབ་ཡིན། འཛམ་གླིང་ནང་པཱ་ལགས་ཡོད་མཁན་ཚང་མ་ལ་Happy Father's Day། ཡུ་ཊུབ་ཚོ་ནས་ནི་ང་ཚོ་ཅིག་ལྟད་མོ་ལྟ་མཁན་ག་ཚོད་ལབ་ལབ་ལབ། འདུག་ལ་ཚེ་རིང་དོན་གྲུབ་ལ་ཧ་གོ་ཡ། ཚེ་རིང་ལ་ན་ཚེ་རིང་པོ། དོན་གྲུབ་ལ་ན་ལས་ཀ་ག་རེ་བྱེད་ན་ཁོ་ར་དོན་དག་འགྲུབ་གི་འདུག་ཨ། མི་ཡ་ར་སང་བྱས་ངའི་པཱ་ལགས་ཁོ་ལ་མ་ཤེས་ཤེས་ར་ལ་གོ་མེད། ངའི་པཱ་ལགས་ཨེ་འདྲ་ཨེ་འདྲ། འོད་བཟང་པོ་མི་ལ་ཁ་ཡ་ཅི་འདི་ཅི་སྡུག་ཅག་ལ་ཡི་མར། མི་ག་རེ་ལབ་ན་ཡ་སྔོན་མ་ང་རང་ཚོ་སྐྱོ་བོ་སྐབས་སུ་ཡ། མི་ག་རེ་ལབ་ན་ཡ་ཨོ་ཁེ་ལགས་སོ། ཨོ་ཁེ་ད་ལ་ཡི་ར་མ་ནི་ཅེ་ལགས་སོ་ལགས་སོ་ལ་ངའི་དེ་ངའི་པཱ་ལགས་ཡིན་ཡ། ང་རང་ལ་སྤོ་བོ་སྐྱིད་ཡོད། ང་སྤོ་བོ་ཨེ་འདི་འགྲོ་ཞུས་ནི། མི་ཡ་ཤེས་དོ་པེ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 ། ངའི་པཱ་ལགས་ཡོད་ཡག་པོ། Very good. Love you. ཨ་ནི་ད་པཱ་ལགས་ཡོད་ང་ཚོ་ལིང་ཅེ་ད་ནང་ལ་དེ་འདི་བསམ་པ་ལ་སྐད་བཏང་གི་རེད་ཡ། ལས་ཀ་བྱ་རོགས་ཤོག་ལས་བསམ་བསམ་བསམ། ད་ང་ཚོ་ཁང་པ་བཟོ་དགོས་ར། ད་ག་རེ་ཡིན་ནའི་ད་པཱ་ལགས་ལ་ཁྱི་ཟ་ཉི་ཁྱི་ཟ་ལི་སྐད་ཡོད་བཏང་གི་རེད་ཡ། ད་བསམ་ལ་ང་ཤི་ཡ། ཨ་ནི་བསམ་བསམ་ཁ་ལན་རོ་ད་ལུ་མེད་ཡོད། པཱ་ལགས་ད་ཁ་ལན་ད་ལུ་མེད་ར་ཡ། ཨ་ནི་ག་རེ་ཡིན་ནའི་པཱ་ལགས་ད་ངས་གཅིག་ལབ་རྒྱུ་རོ་ཅིག་ལ་སེམས་པ་རོ་ཕོ་ཡིན་ན། ཨ་ནི་འོ་འདི་ལ་དགོངས་དག་ལན་ར། ཨ་ནི་འགྲོ་རེད། ན་རེ་བརྙན་ཐུང་མཚམས་བཞག་ཡིན། འདི་ག་ང་ཨ་ནི་བརྙན་ཐུང་དེ་ཚོ་མང་པོ་བཟོ་བསམ་གྱི་འདུག་ནང་ལས་ཀ་དང་ཚང་མ་མཉམ་དུ་ཡོང་མི་འདུག་ལས་ཀ་ད་དམིགས་བསལ་མེད་ར། ཡང་ན་ཡང་བཟོ་ཐུབ་མི་འདུག་ག་རེ་ན་ང་ཁང་པ་ཡ་མ་བཟོས་བྱས་ར། ཨ་ནི་བི་ཟི་ཆགས་འགྲོ་འདུག་ཡང་ཀྱང་ང་ཚོ་མི་སི་ཏི་རི་ཡིན་གྱི་མ། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། རྣམ་པ་ལྷན་རྒྱས་ཚང་མ་ང་ཚོ་ལ་སཔོ་ཊི་གང་མང་བྱེད་རོགས་གནང་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་གཟུགས་པོ་སྡུག་ཅག་གནང་རོགས་གནང་ལོ། ཚང་མ་བའི། རྗེས་མ་བརྙན་ཐུང་ལ་མཇལ་ཡོང་།